ཞིབ་ཚགས་ལ་དེ་ནི་ད་ལྟ་འདི་བོད་པ་དང་དྲ་རྒྱ་ཁག་ལ་བཞུགས་པ་ཚང་མ་ལ་དེ་ནི་ཞིབ་ཚགས་ལ་དོ་ཧ་ཅང་ཆེན་པོ་ཞིག་ཞུ་ཡ་ཡོད་རེད། གང་ཡིན་ཟེར་ན་དེ་ནི་ད་ལྟ་ཁམས་བདེ་གཤེགས་སྙིང་པོ་དེ་དེ་ནི་སངས་རྒྱས་སེམས་ཅན་རྣམས་ལ་སངས་རྒྱས་ཡིན་གསུངས། སེམས་ཅན་ཐམས་ཅད་སེམས་ཀྱི་གཞི་དེ་སངས་རྒྱས་ཡིན་པ། དེ་ནི་དེ་སངས་རྒྱས་ལ་ངོ་སྤྲོད་ཀྱི་ཡོད་རེད། དེ་ལ་དེ་ནི་ཚུར་མདོར་བསྡུས་ན་ཉམས་ལེན་བྱེད་པའི་སྐབས་དེ་དྲན་པའི་ཤེས་རབ་དེ་དྲན་ཤེས་དེ་དྲན་ཤེས་དང་ཡིད་ཤེས་དང་། རྣམ་ཤེས་སེམས་ཅན་ཁམས་ནི་རྣམ་ཤེས། དེ་ནི་ཉམས་ལེན་སྐབས་སུ་དྲན་ཤེས། དེ་ནི་ཉམས་ལེན་སྐབས་སུ་ཡིད་ཤེས་དེ་མིང་གསུམ་ཡོད་རེད། དེ་བས་ད་ལྟ་འདི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཡིན་གསུངས་ན་ཡང་དེ་ནི་གནས་ལུགས་རྟོགས་ན་ཐུབ་པ་ཁོང་ལ་མེད་གསུངས་པ་དེ། གནས་ལུགས་ག་རེ་རྟོགས་ཐུབ་ཟེར་ན་གནས་ལུགས་རང་གི་སེམས་ཀྱི་གནས་ལུགས་དེ་གསུང་གི་ཡོད་རེད། དེ་ནི་དེ་ལྟར་མིང་གིས་བཤད་ན་དེ་ནི་ཕྱག་ཆེན་དང་རྫོགས་ཆེན་དབུ་མ་གསུམ་མིང་ཆེན་པོ་གསུམ་གསུངས་ཡོད་རེད། དོན་ལ་ག་རེ་ཡིན་རྒྱབ་སྐོར་སྐོར་སྤྲོད་སོང་ནས་རང་སེམས་སངས་རྒྱས་དེ་གང་ཟག་སོ་སོའི་རྒྱུད་ལ་ཡོད་རེད། འགྲོ་བ་རིགས་དྲུག་སོ་སོའི་རྒྱུད་ལ་སེམས་དེ་ཡོད་ནི་སངས་རྒྱས་ཀྱི་རྒྱུ་དེ་ཡོད་རེད། དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཧ་གོ་ནས་དེ་ནི་བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ་སོང་བ་རེད། དེ་ནས་དེ་ལ་ཕྱག་རྒྱ་ཆེན་པོ་ག་རེ་ཞིག་མིང་དང་ཚིག་གསོལ་བ་རེད་ཅེ་ན། ཨོ། རང་གི་ཚུལ་གྱི་སེམས་ཀྱི་གནས་ལུགས་བལྟས་ན། དེ་ནས་ད་ལྟ་ཤེས་རབ་སྙིང་པོ་ནང་ལ་གསུངས་པ་བཞིན་དུ་བྱང་ཆུབ་སེམས་ཞེས་པ་དེ། ཨོ་བྱང་ཆུབ་སེམས་དེ་ཐོབ་སོང་ན། ཨོ་དངོས་སུ་ཐོབ་པ་གཅིག་ཀྱང་མེད་དེ། བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པའང་མེད། ཐོབ་པ་མེད་ཟེར་བ་དེ། སེམས་འདས་པ་འགག་མ་འོངས་པ་མ་སྐྱེས་དེ་ཡིན་པ་ནི་སེམས་དེ་ནམ་མཁའ་ནང་བཞིན་གཅིག་ཀྱང་མ་རེད་བཞག་བཞག་ན་སེམས་རང་བཞིན་ཁོ་ནམ་མཁའ་འདྲ་བོ་ཆགས་བསྡད་ཡོད་རེད། ཨོ་ད་བྱང་ཆུབ་སེམས་ཞེས་པ་དེ་ངས་གང་ཡང་ཐོབ་མ་སོང་དེ་རེད། དེ་ལ་བརྟེན་ནས་དེ་ནི་བྱང་ཆུབ་སེམས་ལ་ཐོབ་པའང་མེད་ཟེར། ཨོ་གི་སྒོམ་རྒྱབ་སྟངས་ནི་སངས་རྒྱས་དེ་ཐོབ་དགོས་བསམ་གྱི་ཡོད་རེད། ཨོ། སེམས་ནམ་མཁའ་ལྟ་བུ་ཐོབ་སོང་ཟེར་ན་དེ་ཐོབ་བྱ་ཐོབ་བྱེད་ཐོབ་ཡུལ་གསུམ་མེད་པ་ནམ་མཁའ་ལྟ་བུ་དེ་གང་ཟེར་སྟོང་པ་ཉིད་རེད་དེ། ཨོ་ད་དེ་ལ་སྟོང་པ་ཉིད་ཅེས་པ་རེད་དེ། སྟོང་པ་ཉིད་ཐོབ་སོང་ཟེར་དེ་ཟེར་ན་དེ་ནི་ཨོ་ད་དེ་བྱང་ཆུབ་སེམས་དཔའ་ལ་ཐོབ་པའང་མེད་དེ། སྟོང་པ་ཉིད་སེམས་ནམ་མཁའ་ལྟ་བུ་དེ་ཐོབ་སོང་ནས་ཨོ་དེ་ཐོབ་སོང་ན་དེ་ནི་མ་ཐོབ་པའང་གཅིག་ཀྱང་མེད་གསུངས། དེ་ཚིག་མཉམ་དོན་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པའང་མེད་མ་ཐོབ་པའང་མེད་གསུངས། ཚིག་གཅིག་དེ་ག་རེ་བྱུང་རེད། དེ་གོ་བ་ཡག་པོ་ལེན་ཤེས་ན་དེ་ནི་མཉམ་དུ་གསུང་རྒྱུ་ཡོད་རེད། དེ་རེད། ཕྱག་རྒྱ་ཆེན་པོ་དེ་ད་མིང་བཏགས་སོང་དེ་རེད། ས་ལ་དེ་ན་ཨོ་ད་བདག་གཞན་གཉིས་འཛིན་མི་འདུག་སེམས་ལ་གཉིས་མི་འདུག་ཟེར། ཨོ་ནམ་མཁའ་དེ་ནི་རང་གི་བུམ་པ་སྟོང་པ་ཉིད་བཞག་ན་དེ་རེད། བུམ་པ་སྟོང་པ་ཉིད་དེ་ཆགས་སོང་ན་བུམ་པ་གཉིས་རེད་མ་གཏོགས་ནམ་མཁའ་གཉིས་མ་རེད་ཟེར་ཧ་གོ་སོང་ན་ད་གཉིས་སུ་མེད་པ་དེ་ཐོབ་སོང་དེ་རེད། ད་དེ་རྒྱ་ཆེན་པོ་དེ་སྟོང་པ་ཉིད་དེ་ས་བ་དེ་སྟོང་པ་ཉིད་ཟེར་བ་རེད། རྒྱ་ཆེན་པོ་དེ་ལ་ཨོ་ད་དེ་སྟོང་པ་ཉིད་རྒྱ་ག་ཚད་དེ་ད་ནམ་མཁའ་འདྲ་འདྲ་རེད་བསམ་ནས་དེ་རང་སོ་བ་ཧ་གོ་གི་རེད། ཨོ་རྒྱ་ཆེན་པོ་དེ་ཐོབ་སོང་། སྔོན་མ་མ་ཐོབ་གོང་ཁྱོད་སེམས་ལ་ག་རེ་འདུག་སྔོན་མ་མ་ཐོབ་གོང་ང་ང་བསམ་དེ་ནི་ང་དེ་བདག་ཡིན་དེ་རིགས་མང་པོ་ཞིག་དེ་སྲོག་ཆགས་རིམ་པ་བཞིན་དུ་སོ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 ་བདག་བདག་བདག་དེ་ཆུང་ཆུང་མ་ཁྱབ་ས་མེད་པ་རེད། ཡིན་ན་ཡང་དེ་རིགས་བདེ་བ་དང་སྡུག་བསྔལ་མ་ངེས་པ་རྙོག་འཛིང་དེ་འདྲ་བོ་འདུག་ད་དངོས་གནས་སེམས་དེ་ཧ་གོ་སོང་ཟེར་ན་སེམས་ཁོ་རང་ཚོ་ནམ་མཁའ་ནང་བཞིན་རེད། གཉིས་མི་འདུག་ཟེར་དེ་ཧ་གོ་ན་དེ་རེད། གཉིས་སུ་མེད་ན་ད་དེ་ག་བོ་ཡོད་རེད། དེར་ཕྱག་རྒྱ་ཆེན་པོ་དེ་སྟོང་པ་ཉིད་རྒྱ་ཆེན་པོ་སོང་། དེར་ཕྱག་རྒྱ་ཆེན་པོ་ཐོབ་སོང་། འོ་དེ་ཐོབ་སོང་ན་དེར་རྫོགས་པ་ཆེན་པོ་ག་རེ་གི་བཏགས་དེ་རེད། འོ་དེ་ཐོབ་སོང་ན་འཁོར་འདས་ཀྱི་ཆོས་ཐམས་ཅད་ད་དེ་སྟོང་པ་ཉིད་ནང་ལས་མ་གཡོས་པ་ཡིན་རེད། འགྲོ་བ་དང་འོང་བ་མེད་པ་དེ་ལག་ལེན་སོ་བདུན་མའི་ནང་སོང་ན་གང་གི་ཆོས་ཀུན་འགྲོ་འོང་མེད་ཟེར་ཀྱང་དེ་སེམས་དངོས་པོའི་གནས་ལུགས་དེར་ཕར་འགྲོ་བ་དང་ཚུར་འོང་བ་མི་འདུག་ཟེར། འོ་དེ་ནི་དེར་འགྲོ་འོང་མེད་པ་དེ་ལས་འོ་དེ་ལས་ད་ཕྱག་རྒྱ་ཆེན་པོ་དེ། དེ་ལ་རྫོགས་པ་ཆེན་པོ་དེ་ནི་འཁོར་འདས་ཆོས་ཐམས་ཅད་དེ་ནི་སེམས་ཀྱིས་རྫོགས་ཡོད་རེད། དཔེར་ན་འཛམ་བུ་གླིང་ལ་གློག་དེ་མང་པོ་ཡོད་རེད་དེ། གློག་དེ་གློག་དེར་གཅིག་མ་གཏོགས་ཡོད་མ་རེད། ལ་ཁ་པར་ཆུང་ཆུང་གཅིག་གློག་དེ་ལ་འཛམ་བུ་གླིང་གློག་དེ་ཁྱད་པར་མ་རེད། རྣམ་པ་སྣ་ཚོགས་རྒྱབ་ལ་ཅ་ལག་རྣམ་པ་སྣ་ཚོགས་ཡིན་ན་གློག་དེ་གཅིག་མ་གཏོགས་ཡོད་མ་རེད། ཨོ་གློག་ཞེས་པ་དེ་གཅིག་པ་རེད། དེ་ལ་སེམས་ཞེས་པ་དེ་དང་གཅིག་པ་རེད། ཨོ་ཁམས་གསུམ་སེམས་ཅན་ཐམས་ཅད་དེ་སྤྱིའི་རྣམ་པ་སྣ་ཚོགས་ཁ་ཁ་རེད་བསམ། དེ་སོང་ནས་དེ་ལ་རྫོགས་པ་ཆེན་པོ་སོང་། འཁོར་འདས་ཀྱི་ཆོས་ཐམས་ཅད་དེ་ནི་སེམས་སྟོང་པ་ཉིད་དེ་ངོས་ནས་མ་རྫོགས་ལ་གཅིག་ཀྱང་ཡོད་མ་རེད་གསུངས། དེ་རྫོགས་པ་ཆེན་པོ་མིང་ཆགས་ཡོད་རེད། ད་དབུ་མ་ཆེན་པོ་དེ་ནི་དེ་ཨོ་དབུ་མ་ཆེན་པོ་ཟེར་བ་དེ་ཕྱག་རྒྱ་ཆེན་པོའི་ས་བཅད་གང་ག་མི་ནང་གསུངས་ནས་ཚིག་གཅིག་གི་ཐག་བཅད་ཡོད་ག་རེད། ཁྱོད་ཧ་གོ་གི་མིན་ན་ཅི་ཡང་མ་སེམས་ལབ་བདེ་ཁྱོད་ལ་ལྟོས་གསུངས། ཁྱེད་རང་གི་སེམས་ཀྱི་གནས་ལུགས་མཐོང་དགོས་ན། གཅིག་ཀྱང་མ་བསམ་བསམ་བློ་ཁྱོན་མ་གཏོང་སེམས་གཅིག་པོ་དེར་ཚུར་གཅིག་བཏུས་ད་ཟེར། དེའི་དུས་སུ་ལ་དེ་ནི་སེམས་དེ་ནམ་མཁའ་ནང་བཞིན་ཆགས་འགྲོ་རེད། རྣམ་རྟོག་གཅིག་ཀྱང་ཡོད་མ་རེད། རྣམ་རྟོག་མེད་པའི་སེམས་དེ་ནམ་མཁའ་ནང་བཞིན་ཆགས་འགྲོ་རེད། དེ་ཆགས་སོང་ན་དེ་ནི་ད་ག་རེ་དེ་ད་ཁྱོད་མི་ཚེ་རང་གི་སེམས་ཀྱི་གནས་ལུགས་མཐོང་བ་རེད། དེ་རྒྱ་ལ་རྗེ་མི་ལ་རས་པས་གསུངས། སེམས་དང་ནམ་མཁའ་ཁྱད་མེད་ན། དེ་རིང་ཆོས་སྐུ་ཀློང་དུ་གྱུར་པ་ཡིན་གསུངས། སངས་རྒྱས་ཆོས་ཀྱི་སྐུ་ཞེས་བསྒྲགས་པ་བྱས་ཏེ་ད་ཆོས་ཀྱི་སྐུ་དེ་རང་གི་སེམས་དེ་རང་ཆོས་སྐུ་ཡིན་པར་མ་ཤེས་ནས་གསུངས། སྒྲོལ་མ་སྐྱབས་རྗེ་མི་ལ་གསུངས། ཨོ་སེམས་ཅན་ཐམས་ཅད་ཀྱི་སེམས་དེ་སངས་རྒྱས་རེད། གཞི་ནས་སངས་རྒྱས་རེད། དེ་ཧ་གོ་སོང་། ཨོ་ད་སངས་རྒྱས་ཞེས་པ་སངས་དེ་ན་གཉིས་འཛིན་དེ་ཕར་མེད་པ་ཆགས་སོང་། བདག་གཞན་གཉིས་འཛིན་དེ་མེད་སོང་ན་སེམས་ཁོ་རང་གཉིས་འཛིན་མི་འདུག་གཉིས་མི་འདུག་དེ་ཧ་གོ་ཐུབ་དེ་གཟུགས་ཡིན་རེད་པ་སོང་། དེ་ལ་གཉིས་གཉིས་སོང་ན་དེ་ནི་འཁོར་བ་ཆགས་སོང་། གཉིས་དེ་བདེན་པར་འཛིན་ནས་དེ་ལ་དངོས་པོ་དང་མཚན་མར་འཛིན་ནས་དེ་ལ་མི་ལ་རས་པས་ག་རེ་གསུངས་ན། སེམས་ཀྱི་གནས་ལུགས་ཇི་ལྟར་ལྟར་ཇི་ལྟར་སོང་ན་དངོས་འཛིན་ཡིན་སོང་། དངོས་པོ་རེད་བསམ་གྱི་ད་དེ་ནོར་སོང་། དངོས་པོ་གཅིག་ཀྱང་ཡོད་མ་རེད། དངོས་མེད་ཡང་མ་རེད། དངོས་པོ་ཡང་མ་རེད། གང་མ་རེད། དེ་ནི་ཅི་ཡང་མ་ཤེས་ལབ་སྟེ་ཆུ་ལ་སོ་ཡོད་སོང་སྟེ་དེ་ནི་སེམས་དེ་ནམ་མཁའ་ནང་བཞིན་རེད་དེ་དེ་ཧ་གོ་སོང་ན་ད་ཁྱོད་ཀྱི་སེམས་ངོ་ཤེས་ཡོད་རེད་ཟེར། དེ་ནི་དེ་འཆར་བའི་སྐབས་དེ་དུས་གསུམ་ནི་མ་གཏོགས་འཆར་གི་མ་རེད། རྒྱུན་དུ་དེ་ནི་རྩ་རླུང་ཉམས་ལེན་གྱི་སྐབས་ནས་དེ་ནི་མཐར་ཐུག་གི་དེ་ནི་བདེ་བ་སྐྱིད་པོའི་སྐབས་ནས་འཆར་གི་ཡོད་རེད། གཉིད་འཐུག་གི་སྐབས་དེ་གཉིད་འཐུག་པོ་ཆགས་ན་དེ་ནི་ཡང་དེ་ངང་གནས་འགྲོ་གི་ཡེ་ཐོག་ལ་སད་གནས་འགྲོ་གི་རེད། དེ་ནི་ད་དུང་འཆི་འཕོ་བའི་སྐབས་སུ་དེ་ནི་དབུ་མ་ནས་སར་གཏོང་དེ་ནི་སྐབས་དེ་ནི་སྲོག་དབང་པོ་འགག་འོང་དུས་དེ་ནི་དེ་དེ་ཡེ་ཐོག་ལ་འགག་འགྲོ་གི་ཡོད་རེད། སྐབས་དེ་ནི་ངོ་ཤེས་སོང་ན་དེ་ནི་སངས་རྒྱས་ཀྱི་ས་དེ་དེ་རེད། སེམས་ཁོ་རང་ཡེ་ནས་སངས་རྒྱས་ཡིན་པས་ལམ་གྱི་ད་ལྟ་གནས་ལུགས་རྟོགས་བསྡད་ན་དེ་ནི་ལམ་སང་སངས་རྒྱས་ལ་སངས་རྒྱས་ཕར་འདྲེས་ཐུབ་ཀྱི་རེད། ལམ་སང་དེ་རེད། ཆོས་སྐུ་གི་འཕོ་བ་དེ་ན་ཡང་དེ་རེད། དེ་ནི་དེ་རེད། དཔེར་ན་ཆུ་ཡིན་ན། ཆུ་ཕུག་ནས་འབབ་གཙང་མ་རེད། དེ་རིང་ལམ་ཁ་རེ་ག་ས་ག་ལ་ཆུ་བཙོག་པ་ཆགས་སོང་། དེ་རིང་ད་ལྟ་དེའི་ཚེ་ལ་དེ་རིང་ཆུ་ཕུག་རྒྱས་ཏེ་སེམས་དེ་གཙང་མ་མང་པོ་བཟོ། དེ་རིང་ཉམས་ལེན་མང་པོ་བྱེད་དགོས། དེ་ལྟ་བུའི་ཆུ་དེ་བཙོག་པ་ཆགས་སོང་། ཆུ་དེ་ཡང་བསྐྱར་གཙང་མ་བཟོ་བ་རེད། གཞི་ནས་གཙང་མ་ཡིན་ན་ལམ་ནས་གཙང་མ་དེ་རིང་ད་ལྟ་འབེབས་གཏོང་མང་པོ་བྱེད་དགོས་པ་དེ་ཆུ་བཙོག་པ་དེ་གཙང་མ་བཟོ་བ་ནང་བཞིན་རེད། དེ་བས་ནི་དེ་རིང་དེ་སེམས་དེ་གཙང་མ་བཟོ་དགོས་ན་དེ་རིང་གཙོ་བོ་ལུས་ངག་གི་བྱ་བ་ག་རེ་ཐབས་སོ་སོ་ཡིན་ན་དུ་མ་ཡོད་རེད། ཡིན་ནའང་དུང་ནས་སེམས་གཙང་མ་བཟོ་དགོས་ན་དེ་ནི་རྣམ་རྟོག་དེ་གཙང་མ་བཟོ་དགོས་རེད། རྣམ་རྟོག་དེ་བཟོ་དགོས་ན་ད་དྲན་ཤེས་དེ་ཡོད་རེད། ད་ལྟ་དེ་དང་པོ་སེམས་ཀྱི་གནས་ལུགས་མཐོང་བ་དེ་དྲན་ཤེས་རེད། འོ་གཅིག་ཀྱང་མེད་པའི་ནམ་མཁའ་ལྟ་བུ་གཏན་སུ་རང་བཞིན་གྱིས་འཛིན་པ་མེད་པ་ཡོང་གི་རེད། དེ་ཧ་གོ་སོང་ན་དེ་ནི་དེ་བཟུང་ནས་དེ་ནི་དེ་རང་གི་སངས་མ་རྒྱས་ཀྱི་བར་དུ་དེ་ཉམས་ལེན་དེ་རེད། དེར་ཡོང་དུས་ག་རེ་རེད། དེ་ལ་སེམས་ཀྱི་དེར་བག་ཆགས་འཇོག་གི་ཡོད་མ་རེད། རྣམ་རྟོག་ཉོན་མོངས་ག་རེ་ཤར་ན་སེམས་གཙང་མ་བཟོ་འགྲོ་གི་རེད། སེམས་གཙང་མ་བཟོ་ཐབས་དེ་ད་དྲན་པའི་ཤེས་རབ་དེ། དེ་རིང་དེ་ལག་ལེན་སོ་བདུན་ནང་ནས་མཐར་ཐུག་ལ་སོང་ན་དེ་མཐར་ཐུག་གི་ཆོས་སེམས་ཀྱི་ཉམས་ལེན་ཐམས་ཅད་ནང་ནས་ད་དྲན་ཤེས་བག་ཡོད་དེ་ཉོ། དང་པོ་ངོ་བོ་ཤེས། དེ་རིང་དེ་མཐོང་དགོས་རེད་དེ། དེ་རིང་མཐོང་ནས་དེ་ལ་གོམས་དགོས་རེད་ཅེས་སྒྲོལ་མ་སྐྱབས་བདུན་མ་ནང་གསུངས་པ། མཐོང་ནས་གོམས་པར་མི་བྱ་བའི། བྱ་བ་ངན་པའི་ཡིད་དབང་ལ་གསུངས། དེ་རིང་དེ་རང་གི་གཅིག་ཧ་གོ་སོང་ན། འདི་འདི་དེ་རིང་རྣམ་རྟོག་དང་ཉོན་མོངས་ཁ་མི་བྲལ། དེ་རིང་རང་གི་ཉོན་མོངས་པའི་དབང་དུ་སོང་ན་དེ་རིང་སེམས་དེ་བཙོག་པ་བཟོ། དེ་རིང་ལས་བསགས་ལས་དེ་ཡང་བསྐྱར་ཡང་བསྐྱར་སྨིན། མ་འོངས་པ་ན་ཡང་ཡང་བསྐྱར་ཡང་བསྐྱར་སྨིན་དགོས་རེད། དེ་རིང་སེམས་ལ་ཤེས་ཀྱི་ཡོད་མ་རེད། འོ་ཤེས་ཀྱི་མེད་ན་འགྲོ་བ་རེད། འགྲོ་འཁོར་བ་རྒྱག་འགྲོ་ན་ཡང་དེ་རིང་ལས་དེ་སྨིན་དུས་སྡུག་བསྔལ་མྱོང་གི་ཡོད་རེད། སྡུག་བསྔལ་མྱོང་དུས་སྡུག་བསྔལ་མྱོང་མི་དགོས་ན་ད་ལས་རྒྱུ་འབྲས་སོང་གཟབ་གཟབ་ཀྱིས་ཆུ་དེ་གཙང་མ་མ་བཟོ། སེམས་དེ་ཆུ་གཙང་མ་འདྲ་བོ་རེད་སོང་། དེ་ལ་དེ་རིང་དྲན་ཤེས་བག་ཡོད་བསྟེན་དགོས། དྲན་ཤེས་དེ་གཅིག་གཅིག་མ་གཏོགས་ཡོད་མ་རེད། ད་སེམས་ཀྱི་གནས་ལུགས་དེ་ཧ་གོ་ན་དེ་རྒྱུན་དུ་འོང་ན་དེ་རིང་དེ་གི་སེམས་དེར་བག་ཆགས་རྩ་བ་ནས་འཇོག་ཐུབ་ཀྱི་ཡོད་མ་རེད། ཉོན་མོངས་ཡེ་ཤེས་ལ་འགྱུར་ཟེར། དེ་རིང་དྲན་ཤེས་དེ་དང་པོ་གནས་ལུགས་མཐོང་། དེ་རིང་མཐོང་ནས་གོམས་ཟེར་གོམས་དགོས་རེད། གོམས་དུས་དེ་རིང་རྣམ་རྟོག་ལ་གོམས་དགོས་རེད། དང་པོ་རང་གི་ཉམས་ལེན་བྱས་ནས་དེ་ནི་རྩེ་གཅིག་གི་སྤྲོས་བྲལ་རོ་གཅིག་སྒོམ་མི་དགོས་པ་ཐོག་པར་སྒོམ་དགོས་རེད། ཡིན་ནའང་དེ་རིང་སྒོམ་དུས་ག་རེ་དགོས་རེད། ཉོན་མོངས་པ་དང་རྟོག་དགོས་རེད། ཉོན་མོངས་པ་དང་རྟོག་ལས་དེ་རིང་འདོར་ཐུབ་པ་མི་ཐུབ་བལྟས་ན་དེ་ནི་དཔེར་ན་དེ་རིང་ཉོན་མོངས་པ་ཐམས་ཅད་ནང་ནས་ད་ཞེ་སྡང་དེ་སྡུག་ཤོས་རེད། སྡིག་པ་ཆེ་ཤོས་དེ་ཉེས་པ་ཆེ་ཤོས་གནོད་པ་ཆེ་ཤོས་ཞེ་སྡང་རེད། ད་ཞེ་སྡང་ཆེན་པོ་ལངས་སྐབས་ནས་སྒོམ་རྒྱག་རང་གི་སྒོམ་ག་རེ་ད་བལྟ་དགོས་ན་ད་ཞེ་སྡང་ཆེན་པོ་ལངས་ནས་མི་འདོད་དེ་ཁོང་ཁྲོ་དེ་ལ་ལངས། ད་དེ་ཞེ་སྡང་ལངས་ནས་ཞེ་སྡང་ལངས་ནས་སྐབས་ནས་ད་རང་གི་གནས་ལུགས་རྟོགས་ནས་བཞག་སོང་ན་དེ་ནི་ཞེ་སྡང་དེ་བརྟན་སེམས་ཤོག་མེད་ཀྱི་ཚིག་པ་ནང་བཞིན་ཆགས་པས་སེམས་གཅིག་པོ་སེམས་ཧ་ཅང་གསལ་པོ་ཆགས་ཏེ་ཡོད་རེད། དེ་ནི་ཞེ་སྡང་མེ་ལོང་ལྟ་བུའི་ཡེ་ཤེས་སོ། གསང་སྔགས་ཀྱི་གནས་ལུགས་དོན་རྟོགས་མཐོང་དེ་ལ་ཐབས་ཤེས་ཀྱི་དེ་འདྲ་བའི་དེ་ནི་ཉོན་མོངས་པ་མེད་པར་གཏོང་གི་ཡོད་རེད། འོ་དེ་ནི་གསང་སྔགས་ཀྱི་ཤེས་པ་དང་ཉོན་མོངས་ཡེ་ཤེས་ལ་བསྒྱུར་བ་དེ་ནི་ཟང་ཟིང་གི་བསྒྱུར་བ། སོ་ཐར་གྱི་སྤང་བ་སོང་། སོ་ཐར་དེ་ནི་གནས་ལུགས་མ་མཐོང་བ་ཐམས་ཅད་ཀྱི་དེ་སྤང་བསྒྱུར་ཤེས་སམ་སོང་། སོ་ཐར་གྱི་སྤང་བ། ཟང་ཟིང་གི་བསྒྱུར་བ། གསང་སྔགས་ཀྱི་ཉམས་སུ་ལེན་པ་ཤེས་པ་གསུམ་དེ་རེད། དེ་ནི་མདོར་ན་ཉོན་མོངས་པ་84000་དེ་འདུ་ཤེས་གཅིག་མ་གཏོགས་དགོས་ཡོད་མ་རེད། དེ་ནི་བྱམས་པ་དང་སྙིང་རྗེ་གཙོ་བོར་དེ་ཡིན་ན་མཐར་ཐུག་དེ་རེད། ཉོན་མོངས་ཡེ་ཤེས་སུ་བསྒྱུར་བ། ལྟ་བ་དེ་འོ་ན་དེ་རེད། དེ་གི་དེ་རེད་སྦྱོར་ཐུབ་ཀྱི་ཡོད་རེད། ལྟ་བ་དེ་ཚུར་མདོར་བསྡུས་ན་དྲན་ཤེས་ལ་ཐུག་བསྡད་ཡོད་རེད། དྲན་ཤེས་དེ་ག་དུས་ཡིན་ན་སྤྱོད་ལམ་ཐམས་ཅད་ལ་སྒོམ། སྤྱོད་ལམ་ཐམས་ཅད་ལ་སྒོམ་ལ་གོམས་དགོས་རེད། ང་ཉོན་མོངས་པ་དེ་སྐྱེ་དུས་སྒོམ་དགོས་ལྟ་རྒྱུ་མ་རེད། ཁོ་ན་དེ་ཐ་ན་ཁོ་ཅི་མ་དེ་བཏང་ན་དེ་དེར་སྒོམ་དགོས་སོང་། པཱ་ལགས་ཀྱིས་གསུང་གི་རེད། འོ་རེད། དེ་སྐབས་ལ་རྒྱུན་དུ་ཡུན་རིང་པོ་སྒོམ་ན་དེར་གོམས་ན་ཉོན་མོངས་པ་ག་དུས་སྐྱེ་ལ་ཁ་ཐོག་སླེབས་ཐུབ་ཀྱི་ཡོད་རེད། ཁ་ཐོག་སླེབས་དེར་དྲི་མ་ས་མེད་པ། ད་རུང་དེ་གི་དེ་ནི་ཉོན་མོངས་ཤེས་སུ་གྱུར་ནས་རང་གི་ཉམས་ལེན་ཡག་ཏུ་འགྲོ་གི་ཡོད་རེད། དེ་བས་ན་ཐམས་ཅད་རྩ་བ་ལ་དེ་ནི་གཙོ་བོ་དྲན་ཤེས་ཡིན་གསུངས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བག་ཡོད་ཡོན་ཏན་ཀུན་གྱི་གཞི་ཡིན་གསུངས། བག་ཡོད་ཅེས་པ་ནི་དྲན་ཤེས་ཡོད་ཀྱི་དེ། དྲན་ཤེས་ཚང་མ་གཟབ་གཟབ་ལ་དྲན་ཤེས་ཟེར་གི་ངའོ་སྙམ་པ་དེ་གཟབ་དགོས། འོ་ངའི་ལག་པ་སྣད་འགྲོ། ངའི་མགོ་སྣད་འགྲོ། ངའི་གཟུགས་པོ་དེ་གཟབ་དགོས་རེད། དེ་མ་རེད། སེམས་དེ་གཙོ་བོ་བཟུང་དགོས་རེད། སེམས་དེ་གཙང་མ་བཟོ་དགོས་རེད། ལུས་གཙང་མ་བཟོས་ནས་ཕན་ཐོགས་ཡོད་མ་རེད། ས་ཡི་ཕན་ཡོང་རེད་དེ། ནང་ནས་སེམས་གཙང་མ་བཟོས་ནས་ག་རེ་རེད། སེམས་གཙང་མ་མ་བཟོས་ན། འོ། མ་ཤ་ས་དག་ནུས་པ་ཅི་ཡོང་མེད། མི་ལ་རས་པས་གསུངས་ནས་ཨ་ངའི་ཉི་མ་པ་ལྟར་འབོན་ཏེ་ཁྱོད་ཚེ་སྲིད་པ་ཚེ་འདི་བས་སྲིད་མ་མུན་པ་ནག་དང་སྲིད་མ་མུན་ནག་ནང་བཞིན་རེད། ད་ལྟ་སྒོམ་མ་བརྒྱབ་ན་སྲིད་མ་མུན་ནག་ནང་བཞིན་ཁྱོད་ལམ་འགྲོ་ཡོང་མ་རེད། སྒོམ་རྒྱག་དགོས་རེད་གསུངས། ད་ལྟ་དྲན་ཤེས་ཡོང་ན་དྲན་ཤེས་དེ་ཡོང་ན། དེ་མིན་ཚང་མ་ལམ་གྱི་སྒྲོན་མེ་ནང་བཞིན་ཆགས་བསྡད་ཡོད་རེད། རང་གིས་ཧ་གོ་ཐུབ་ཀྱི་རེད། དེ་ལ་ད་ལྟ་རང་གིས་དེ་རིང་སྒོམ་རྒྱག་རྒྱུ་དེ་སྒོམ་རྒྱག་རྒྱུ་རྩ་བ་དྲན་ཤེས་རེད། དེ་སྤྱོད་ལམ་ཐམས་ཅད་ལ་དྲན་ཤེས་དགོས་གསུངས། རབ་རིམ་ཚང་མ། དེ་རེད། དེ་རིང་མདོར་ན་གང་དུ་སྤྱོད་ལམ་ཅི་ཟེར་ཀྱང་རང་གི་དྲན་ཤེས་སེམས་ཀྱི་གནས་ལུགས་ལ་ཤེས་གསུངས། དེ་རེད། ཡིན་ནའང་དེ་ནི་སྒྲོལ་མ་སྐྱབས་བདུན་མ་དེ་ཡག་ཤོས་རེད། ཐམས་ཅད་ཀྱི་འདུ་ཤེས་རེད། དྲན་ཤེས་དེ་ད་ངས་བྱས་ངས་བྱས་ཚང་མ་དེར་སྒྲོལ་མ་དྲན་ཐུབ་ལ། ཨོ་སྒྲོལ་མ་རེད། ལས་ཀ་ཡག་པོ་དང་སྒྲོལ་མ་དེ་རྗེ་བཙུན་སྒྲོལ་མའི་དྲན་ཤེས་རྗེ་བཙུན་སྒྲོལ་མ་དེ་ཐོབ་སོང་ཟེར། དེ་དེ་ད་ནོར་སོང་། ཨོ་རྗེ་བཙུན་སྒྲོལ་མ་མིན་ན་ང་ཡིན་ཟེར་མ་དེ་ང་ཟེར་འདི་སྒྲིབ་པ་ཡོད་རེད། དེ་ཁོ་གཏི་མུག་གི་བག་མེད་པ་དེ་སྒྲིབ་པ་དེ་རེད། དེ་ངས་སྐྱོན་ཤོར་སོང་ཟེར། སྐྱོན་ཐམས་ཅད་ངར་འཛིན་གྱི་སྐོར་ལ་ཕར་གཡུག་ཨོ་དེ་རེད། ཡོན་ཏན་ཐམས་ཅད་དྲན་ཤེས་སྐོར་ཚུར་བཞག་དེ་རིང་དེ་ལ་ཉམས་ལེན་བྱས་ན་དེ་རིང་ཉམས་ལེན་ལ་ས་ཡག་ཏུ་ཡག་ཏུ་འགྲོ། དྲན་ཤེས་དེ་ཡང་ཆེ་སོང་། དེ་རིང་སངས་རྒྱས་གོ་འཕང་སྐྱེས་པ་མཐར་ཐུག་དེ་རེད། ཨོ་སེམས་དང་ནམ་མཁའ་ཁྱད་མེད་པ་མཐར་ཐུག་སེམས་དང་ནམ་མཁའ་གང་ན་ཁྱབ་འགྲོ་བའི་དེ་དེ་ག་རང་རེད་དེ། ལགས་སོ། ཨོ་དེ་རིང་ད་ལྟ་དྲན་ཤེས་དེ་རང་གི་ཉམས་མྱོང་དེ་དཔེ་ཡག་པོ་དེ་ཤར་སོང་། དྲན་ཤེས་ཕན་ཡོན་ཧ་གོ་སོང་། དང་པོ་སེམས་ཀྱི་གནས་ལུགས་དེ་རྟོགས་ན་སངས་རྒྱས་སེམས་ཅན་གཉིས་ཀ་སེམས་ཀྱི་གཞི་གཅིག་རེད་འདུག་ཟེར་དེ་རང་གི་ཡིད་ཆེས་སྐྱེ་གི་འདུག་དེའི་ཐོག་ནས་དད་པ་དེ་སྐྱེས་ན་ཨོ་སངས་རྒྱས་ཡག་པོ་རེད་བསམ་ན་དད་པ་དེ་གི་དུས་གསུམ་གྱི་སངས་རྒྱས་ཁྱབ་ཐུབ་ཀྱི་འདུག་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་བསམ་ན་བསམ་བློ་གཅིག་བཏང་ན་སེམས་ཅན་ཐམས་ཅད་ཁྱབ་ཐུབ་ཀྱི་འདུག་དེ་རང་གི་ཚིག་ཙམ་མ་ཡིན་པ་ཐར་པ་ཆེན་པོའི་མདོ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཅིག་གསུངས་འདུག་དེ་ཚིག་དེ་དེ་དུས་ང་ཡིད་ཆེས་སྐྱེས་སོང་སྟེ་དངོས་གནས་དེ་འདྲ་ཉམས་སུ་མྱོང་མ་མྱོང་། ད་ལྟ་བསམ་གྱི་གནས་ལུགས་རྟོགས་ལ་ད་ལྟ་ཨོ་མ་ནི་གཅིག་ཁམས་གསུམ་སེམས་ཅན་ལ་བསྔོ་ན་ཁྱབ་ཐུབ་ཀྱི་འདུག་བརྒྱ་ཆ་100་དེ་དྲན་ཤེས་ཧ་གོ་གི་འདུག་དེ་སེམས་ཀྱི་ཁྱབ་དེ་རེད། འཁོར་འདས་ཡང་ཁྱབ་དེ་ཡོད་རེད། དེའི་སྐབས་ལ་དད་པ་སྐྱེས་ན་སངས་རྒྱས་ཐམས་ཅད་ལ་ཁྱབ་ཐུབ་ཀྱི་འདུག་སྙིང་རྗེ་སྐྱེས་ན་སེམས་ཅན་ཐམས་ཅད་ལ་ཁྱབ་ཐུབ་ཀྱི་འདུག་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་དེ་ནི་ཁམས་གསུམ་སེམས་ཅན་ལ་ཁྱབ་ཐུབ་ཀྱི་འདུག་དེ་ཚིག་གི་སྟེང་ན་སངས་རྒྱས་རང་གི་བཀའ་གི་ནང་ཐར་ཐོར་ནང་ལ་ཡོད་རེད། དེ་ལ་ཚང་མ་གི་དྲན་ཤེས་དེ་བདག་པོ་རྒྱག་ཡ་ཉམས་ལེན་བྱེད་ཡ། ད་ལྷ་ལ་ཉམས་ལེན་བྱེད་ཡ་ཐབས་རང་གི་སེམས་དེ་འདུག་དགོས་ཡོད་རེད། སེམས་དེ་གཙང་མ་བཟོ། སེམས་དེ་གཙང་མ་བཟོ་ན་སངས་རྒྱས་རེད། རང་གི་སེམས་འདི་སངས་རྒྱས་རེད། སངས་རྒྱས་ཡིན་ན་མིན་གསུངས་ཡོད་རེད། ཨོ་རང་སེམས་སངས་རྒྱས་ཡིན་ཀྱང་ངོ་མ་ཤེས་སོང་། དེ་གལ་ཆེན་པོ་འདུག་དེ་ལམ་གྱི་གཙང་མ་དེ་ཟམ་སྟེགས་དེ་ཟམ་སྟེགས་དེ་དམ་ཚིག་ཡག་པོ་སྲུང་དགོས་རེད། ཨོ་ཟམ་སྟེགས་དེ་སྲུང་ལ་དེ་བདག་འཛིན་མེད་པར་འགྲོ་དགོས་རེད། དེ་ཚོགས་པ་རྣམ་པ་དེ་ཞུ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ཧོམ་དེ་བླ་མ་སངས་རྒྱས་ཐམས་ཅད་ཀྱི་ཧོམ་ལ་བསྡུ་ཐུབ་ཀྱི་ཡོད་རེད། དེ་བསྐྱེད་རིམ་ཐམས་ཅད་ནི་ཐུགས་ཀར་ཧོམ་དེ་དེ་ནས་ཧོམ་དེ་རྩ་ཆེན་པོ་ཡིན་པ་དང་པོ་བཟོ་དགོས་རེད། ཨོ་ཧོམ་དེ་ག་རེ་རེད་དེ། ཨོ་ཧོམ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་ཐུགས་ཧོམ་རེད། ཧོམ་གཅིག་ལ་ཧོམ་ས་ཡ་མང་པོ་བསྡུ་ཐུབ་ཀྱི་འདུག་ཧ་གོ་ན། དེ་ནས་ཧོམ་ལ་ཡིད་ཆེས་ཆེན་པོ་སྐྱེ་རེད། དེ་ནས་ཧོམ་སྒང་ལ་སྟོབས་ཆེན་པོ་ཡོད་རེད། དེ་ནས་ཡིག་འབྲུ་དེར་བལྟས་ཧོམ་ཧོམ་ཧོམ་དེ་ནས་ཞེ་དྲག་ཚོར་བ་སྐྱེ་གི་མ་རེད། ད་ཧོམ་དེ་རྩ་ཆེན་པོ་ཡིན་པ་ཧ་གོ་དགོས་རེད། སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐུ་ཁམས་བཟང་། སྐུ་ཚེ་ཞབས་པད་བརྟན། བླ་སྤྲུལ་རྣམ་པ་ཐུགས་རྗེ་ཆེ་ཡ། སློབ་མ་ཚང་མ་བཀྲ་ཤིས་བདེ་ལེགས། ལུང་ལགས།